བོད་མིའི་དོན་དག་ལ་ལྐུགས་རྟགས་རྒྱག་རེས་བརྒྱབ། ཁོ་མིའི་སྒོ་ཁར་ཞུས་བྱས་བས་སྒོ་བཏོན་ཟེར་མི་སྤུངས། མི་ཚོ་ཁྱིམ་བདག་ང་བཙལ་བ་ཡོང་གི་བ། འདི་ཟེར་གི་ཡོང་གི་འདི་ཁོང་གོ་སྐབས་ག་ཚད་སྤྲད་ཤོག་ཁྱེད་ཚོ། ད་ཡང་དེ་རྒྱག་རེས་བརྒྱབ། སྨན་རིན་ད་དེ་ཚུལ་ཁྲིམས་ཀྱི་ལ། ད་སྨན་རིན་སྐོར་མ་གཏོགས། འདི་ཁོང་ད་བས་གོ་སྐབས་ག་ཚད་སྤྲད་སོང་ང་ཚོས་ལབ་ནས། རེད་ལ། ད་ཡང་དེ་རིང་འདི་ཟེར་ད་མི་འདུག་ག་ད་གོ་སྐབས་མི་འདུག་ག་ད་ཁོ་ཚོ་ཁྲིད་བཞིན་འདུག་ངོ་། གོ་སྐབས་གཅིག་གི་ལ། ད་གོ་སྐབས་མི་འདུག་གོ་འདི་གོང་དུ་ག་ནས་ལ་གོ་སྐབས་སྤྲད། ཀྱེ་ཁྱེད་ལ་ད་ང་ཚོ་ངས་རྒྱ་རིགས་ཀྱང་ང་ཚོ་ཨ། ཁྱོད་སློབ་སྦྱོང་མ་བྱས་ཏེ་རྒྱ་རིགས་ཀྱི་དུས་བས་ད། ཀྱེ། རྒྱ་རིགས་ཀྱི་དུས་བས་ཀྱེ་ཁྱེད་ཨ། ཁྱེད་ཞིབ་ཅིག་རྒྱ་རིགས་ཤོག་དྲི་ད་ང་ད་ཅིག་རྒྱ་གར་དུ་ཁྱེད་ཤོག་ང་ད་ཅིག་རྒྱ་རིགས་ཁྱེད་མི་ཅིག་འཛིང་ཤོག་ད་ཡ་ཤོག་ད་ཡ། 抖音。